སྡོམ་གསུམ་སྤྱི་དོན་ཡིད་བཞིན་ནོར་བུ་ཞེས་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་དེ་གང་ཟག་གང་གིས་བརྩམས་པ། དགོས་པ་ཅིའི་ཕྱིར་བརྩམས་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་དང་། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས། གསུམ་པ་ཞེས་པ་ལ་བསྟན་པའི་ཉམས་ལེན་ཐམས་ཅད་སྡོམ་པ་གསུམ་གྱི་ཉམས་ལེན་ལས་བསྡུ་བ་སྟེ། དེ་གཞུང་གིས་ཇི་ལྟར་བྱུང་། བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་དང་། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས། གསུམ་པ་བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་ལ་སྡོམ་པ་སྤྱིའི་རྣམ་བཤད། སྐབས་སུ་བབ་སྡོམ་གསུམ་ངོས་བཟུང་བ། དེ་ཉིད་ཀྱི་དོན་ཡང་གཏན་ལ་ཕབ་པ་དང་གསུམ་ཡོད་པའི་ནང་ནས། གསུམ་པ་དེ་ཉིད་ཀྱི་དོན་ཡང་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་དྲུག། སྡོམ་པ་གསུམ་གྱི་ངོ་བོ་ངོས་བཟུང་བ། མ་ཐོབ་པ་ཐོབ་པར་བྱེད་པའི་ཆོ་ག། ཐོབ་པ་མི་ཉམས་པར་བསྲུང་བའི་བསླབ་བྱ། ཉམས་ན་ཕྱིར་བཅོས་པའི་ཚུལ། སྡོམ་པ་གནས་སྟོང་གི་ཚུལ་བྱེད་པ། གསུམ་ལྡན་གང་ཟག་གི་སྡོམ་བརྩོན་ཉམས་སུ་ལེན་ཚུལ་བཤད་པ་དང་དྲུག་ཡོད་པའི་ནང་ནས་ལྔ་པ། སྡོམ་པ་གནས་སྟོང་གི་ཚུལ་བྱེད་པ་ལ་རྩ་བའི་ས་བཅད་གཉིས། གནས་པའི་ཚེ་གཅིག་དང་ཐ་དད་གང་དུ་གནས་དཔྱད་པ། གཏོང་བའི་ཚེ་རིམ་དང་ཅིག་ཅར་གང་དུ་གཏོང་དཔྱད་པ་གཉིས་ཡོད་པའི་ནང་ནས། དང་པོ། གནས་པའི་ཚེ་གཅིག་དང་ཐ་དད་གང་དུ་གནས་དཔྱད་པ་ལ་རྩ་བའི་ས་བཅད་གསུམ་སྟེ། གཞན་ལུགས་དགག་པ། རང་ལུགས་བཤད་པ། རྩོད་པ་སྤོང་བ་དང་གསུམ་ཡོད་པའི་ནང་ནས། དང་པོ་གཞན་ལུགས་དགག་པ་སྔོན་དུ་སོང་ནས། གཉིས་པ་རང་ལུགས་བཞག་པ་ལ་རྩ་བའི་ས་བཅད་གཉིས་ཏེ། བཤད་བྱ་རྡོ་རྗེའི་ཚིག་དགོད་པ་དང་། དེའི་དོན་ཚུལ་བཞིན་བཤད་པ་གཉིས་ཡོད་པའི་ནང་ནས། གཉིས་པ་དེའི་དོན་ཚུལ་བཞིན་དུ་བཤད་པ་ལ་རྩ་བའི་ས་བཅད་གཉིས་ཏེ། རིམ་གྱིས་བླངས་པའི་ཚེ་གནས་གྱུར་པའི་ཚུལ། གསུམ་ཆར་ལྡན་པའི་ཚེ་ངོ་བོ་གཅིག་པའི་ཚུལ་བཤད་པ་དང་། རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་དང་པོ། རིམ་གྱིས་བླངས་པའི་ཚེ་གནས་གྱུར་པའི་ཚུལ་བཤད་པ་ལ་རྩ་བའི་ས་བཅད་གཉིས། སྡོམ་པ་ལེན་ཚུལ་བཤད་པ་དང་། གནས་གྱུར་པའི་ཚུལ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ། སྡོམ་པ་ལེན་ཚུལ་བཤད་པ་ལ་བདུན་ཡོད་པའི་ནང་ནས་དང་པོ་གཉིས་གོང་དུ་སོང་ནས་ལྷག་མ་བཤད་པའི་སྐབས་སུ། ལེན་ཚུལ་གསུམ་པ་བཞི་པ་ལྔ་པ་རྣམས་ལ་ནི་སྔགས་སྡོམ་ཐོབ་པའི་ཚེ། ད་འདི་ལེན་ཚུལ་རེད་མི་འདུག་ས་བཅད་གཉིས་པ་དེ་རེད། གནས་གྱུར་པའི་ས་བཅད་དང་པོ་སྡོམ་པ་ལེན་པའི་ཚུལ་བཤད་པ་གོང་དུ་སོང་ཚར་ནས། ཨ་ནི་གསུམ་པ། གཉིས་པ་ས་བཅད་གཉིས་པ་གནས་གྱུར་པའི་ཚུལ་བཤད་པ་རེད། གནས་གྱུར་པའི་ཚུལ་བཤད་པ་ལ། ཨ་ནི་ལེན་ཚུལ་དང་པོའི་གནས་གྱུར་ཚུལ་བཤད་པ། ལེན་ཚུལ་གཉིས་པའི་གནས་གྱུར་ཚུལ་བཤད་པ་གཉིས་གོང་དུ་སོང་ནས། ད་གསུམ་པ། བཞི་པ། ལྔ་པ་རྣམས་ཀྱི་གནས་གྱུར་ཚུལ་བཤད་པ་རེད། ལེན་ཚུལ། ཨ་ནི་གསུམ་པ་ཟེར་དེ་དེ་རེད། དང་པོར་ཉན་ཐོས་ཀྱི་སོ་ཐར་རིས་མཐུན་གང་ཡང་རུང་བ་ཅིག་བླངས། དེའི་རྗེས་ལ་དེ་ནས་བྱང་སྡོམ་མ་ལེན་པར་ཁ་ཐུག་སྔགས་སྡོམ་ལེན་མཁན་ཅིག་ཡོད་རེད། དེ་ལེན་ཚུལ་གསུམ་པ་རེད། ཡང་ལེན་ཚུལ་བཞི་པ། དང་པོར་ཐེག་ཆེན་གྱི་སོ་ཐར་རིས་མཐུན་གང་ཡང་རུང་བ་བླངས། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་མ་བླངས་པར་ཁ་ཐུག་སྔགས་སྡོམ་ལེན་མཁན་ཅིག་ཡོད་རེད། དེ་བཞི་པ་དེ་རེད། དེ་ནས་ལེན་ཚུལ་ལྔ་པ་རེད། ལྔ་པ་དེ་ནས་སོ་ཐར་རིས་མཐུན་གང་ཡང་སྔོན་དུ་མ་སོང་བར། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་ཁ་ཐུག་སྔགས་སྡོམ་ཞུ་མཁན་ཅིག་ཡོད་རེད། དེ་ལེན་ཚུལ་ལྔ་པ་རེད། ད་འདི་ལྔ་པ་གི་གནས་གྱུར་ཚུལ་ག་འདྲ་རེད་ཟེར་བ་རེད། ད་དེའི་སྐབས་ལ་དེ་ནས་སོ་ཐར་དང་བྱང་སེམས་ཚང་མ་དེ་ནས་གནས་གྱུར་མཁན་རྐྱང་རྐྱང་རེད་ཡོད་རེད། སྔགས་སྡོམ་ལ་གནས་གྱུར་མཁན་རྐྱང་རྐྱང་རེད་ཡོད་རེད། བྱས་ཙང་ཨ་ནི་གསུམ་པ་བཞི་པ་ལྔ་པ་རྣམས་ལ་ནི་སྔགས་སྡོམ་ཐོབ་པའི་ཚེ་ཟེར་ན། ད་དབང་གི་དངོས་གཞིའི་ཆོ་ག་ཐོབ་པའི་སྐབས་སུ། ཨ་ནི་རང་ལ་སྔགས་ཀྱི་སྡོམ་པ་ཐོབ་ཡོང་གི་རེད། སྔགས་ཀྱི་སྡོམ་པ་ཐོབ་དུས་སྔར་གྱི་སྡོམ་པ་ཐམས་ཅད་ཟེར་ན། ལེན་ཚུལ་དང་པོའི་སྐབས་ཀྱི། ལེན་ཚུལ་གསུམ་པའི་སྐབས་ཀྱི། དང་པོ་ཉན་ཐོས་ཀྱི་སོ་ཐར་རིས་མཐུན་གང་ཡང་རུང་བ་བླངས་པ་ལྟ་བུའམ། ཡང་ན་ལེན་ཚུལ་བཞི་པའི་སྐབས་སུ། ཐེག་པ་ཆེན་པོའི་སོ་ཐར་རིས་མཐུན་གང་ཡང་བླངས་པ་ལྟ་བུའམ། ཡང་ན་དེ་ནས་ལེན་ཚུལ་ལྔ་པའི་སྐབས་སུ་ཨ་ནི་བྱང་སྡོམ་བླངས་པ་རེད། དེ་ལྟ་བུའི་སོ་ཐར་དང་བྱང་ཆུབ་སེམས་དཔའི་སྡོམ་པ་ཐམས་ཅད་སྔགས་སྡོམ་དུ་གནས་གྱུར་པ་རེད་ཟེར་བ་རེད། ད་འགྱུར་དགོས་རྒྱུ་མཚན་ག་རེ། རྒྱུ་མཚན་ག་རེ་ཟེར་ན། ལེན་ཚུལ་དང་པོའི་སྐབས་ཀྱི་ཉན་ཐོས་ཀྱི་སོ་ཐར་རིས་མཐུན་དེ་ལ་ནི། ད་ཚང་མ་དེ་རེད། ཚང་མ་འབྲས་བུ་ལམ་བྱེད་ཀྱིས་མ་ཟིན་པ་རྐྱང་རྐྱང་རེད། ད་འབྲས་བུ་ལམ་བྱེད་ཟེར་སྐད་ཆ་བྱུང་བ་རེད། ཇི་ལྟར་ན་མདོ་དང་སྔགས་ཟེར་བའི་ཁྱད་པར་གཙོ་བོ་ལམ་གྱིས་འབྱེད་ཀྱི་ཡོད་རེད། དེ་ནས་འབྲས་བུ་ལམ་བྱེད་ཟེར་བ་དེའང་ལམ་གྱི་ཁྱད་ཆོས་རེད་ཡོད་རེད། དེའི་ནང་ནས་རྒྱུད་སྡེ་འོག་མ་གསུམ་ལ་ལམ་ཁོ་ན་འབྲས་བུ་ཡིན་བསམ་པའི་ཉམས་ལེན་བྱེད་ཀྱི་རེད་མ་གཏོགས། གཞི་འབྲས་བསྲེ་བའི་ཉམས་ལེན་ཡོད་མ་རེད། བྱས་ཙང་། དེ་ནས་རྒྱུད་སྡེ་འོག་མ་ལ་འབྲས་བུ་ལམ་བྱེད་བྱེད་དུས་ལམ་ཁོ་ན་འབྲས་བུ་ཡིན་པའི་ཉམས་ལེན་ལ་འབྲས་བུ་ལམ་བྱེད་ཟེར་གྱི་རེད། བླ་མེད་ལྟར་བྱས་པ་ཡིན་ན་གཞི་འབྲས་དབྱེར་མེད་ཉམས་སུ་ལེན་པའི་ཉམས་ལེན་ལ་འབྲས་བུ་ལམ་བྱེད་ཟེར་དགོས་རེད། ད་དེ་འདྲའི་གི་ལེན་ཚུལ་དང་པོའི་སྐབས་ཀྱི་ཉན་ཐོས་སོ་ཐར་རིགས་མཐུན་གང་ཡང་རུང་བ་ལ་ཡང་འབྲས་བུ་ལམ་བྱེད་ཀྱི་ཉམས་ལེན་མེད་པ། ལེན་ཚུལ་གཉིས་ལེན་ཚུལ་གསུམ་པ་རེད་བ། བཞི་པའི་སྐབས་ཀྱི་ཐེག་ཆེན་སོ་ཐར་རིགས་མཐུན་གང་ཡང་རུང་བ་ལ་ཡང་འབྲས་བུ་ལམ་བྱེད་ཀྱི་རྩིས་མ་ཟིན་པ་རེད། ཨ་ནི་ལེན་ཚུལ་ལྔ་པའི་སྐབས་ཀྱི་བྱང་སྡོམ་དེ་ལ་ཡང་འབྲས་བུ་ལམ་བྱེད་ཀྱི་རྩིས་མ་ཟིན་པ་རེད། བྱས་ཙང་ཁོ་སྔགས་སྡོམ་ལ་འགྱུར་དགོས་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་སྔགས་སྡོམ་ཐོབ་པའི་ཚེ་སྔར་བཤད་ཟིན་པའི་དེ་ནས་ལེན་ཚུལ་གསུམ་པའི་སྐབས་ཀྱི་དང་པོར་ཉན་ཐོས་ཀྱི་སོ་ཐར་རིགས་མཐུན་གང་ཡང་རུང་བ་ལྟ་བུའམ་སོ་ཐར་གྱི་སྡོམ་པ་རེད། ཡང་ན་ལེན་ཚུལ་བཞི་པའི་སྐབས་ཀྱི་ཐེག་ཆེན་སོ་ཐར་རིགས་མཐུན་གང་ཡང་རུང་བ་ལྟ་བུའམ། ཡང་ན་ལེན་ཚུལ་ལྔ་པའི་སྐབས་ཀྱི་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པ་རེད། དེ་ལྟ་བུའི་སྡོམ་པ་ཐམས་ཅད་ཨ་ནི་སྔགས་ཀྱི་སྡོམ་པར་གནས་གྱུར་པ་ཡིན་ཏེ། ག་རེ་ཟེར་ན་རྒྱུ་མཚན་སྔར་གྱི་བྱང་སེམས་ཟེར་ན་ལེན་ཚུལ་ལྔ་པའི་སྐབས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་དང་། ཨ་ནི་སོ་ཐར་ཟེར་དུས་ལེན་ཚུལ་གསུམ་པའི་སྐབས་ཀྱི་སོ་ཐར་དང་ལེན་ཚུལ་བཞི་པའི་གི་སོ་ཐར་ཐམས་ཅད་འབྲས་བུ་ལམ་བྱེད་ཀྱི་རྩིས་མ་ཟིན་པ། འབྲས་བུ་ལམ་བྱེད་ཀྱི་ཐབས་ཀྱིས་མ་ཟིན་པ་ཡིན་དུས། དེ་ཚོ་ལ་འབྲས་བུ་ལམ་བྱེད་ཉམས་ལེན་ཡོད་མ་རེད་ཟེར། ཐབས་ཀྱིས་མ་ཟིན་པ་ཡིན་དུས་མ་ཟིན་པ་ཡིན་པ་ལས་ཕྱིས་དབང་གི་དངོས་གཞིའི་ཆོ་ག་ལ་བརྟེན་ནས་སྔགས་སྡོམ་རྒྱུད་ལ་ཐོབ་པའི་ཚེ་སྡོམ་པ་ཐམས་ཅད་ཀྱང་ད་ལེན་ཚུལ་དང་པོའི་ལེན་ཚུལ་གསུམ་པའི་སྐབས་ཀྱི་སོ་ཐར། ལེན་ཚུལ་དེ་ནས་བཞི་པའི་སྐབས་ཀྱི་ཐེག་ཆེན་སོ་ཐར། ལེན་ཚུལ་ལྔ་པའི་སྐབས་ཀྱི་བྱང་སྡོམ་སྟེ་སྡོམ་པ་ཐམས་ཅད་ཀྱང་ཨ་ནི་འབྲས་བུ་ལམ་བྱེད་ཀྱི་ཐབས་ཀྱིས་ཟིན་པའི་ཨ་ནི་སྡོམ་པ། འབྲས་བུ་ལམ་བྱེད་ཀྱི་ཐབས་ཀྱིས་ཟིན་པའི་སྡོམ་པ་ཐམས་ཅད་སྔགས་སྡོམ་དུ་གནས་གྱུར་པ་ཡིན། གནས་གྱུར་པའི་ཕྱིར་རོ་ཟེར་བ་རེད། རྟགས་འགྲེང་བུ་ཏེ་དེ་མ་དག་པ་རེད། ར་ན་རོ་རེད། སྡོམ་པར་གྱུར་པའི་ཕྱིར་རོ་ཟེར་བ་རེད། དེས་ན་ད་འདི་རེད། ད་འདི་ཁ་ཐུག་དེ་ལ་ད་དཔེ་མི་སྲིད་རྒྱ་ཆེན་པོ་རེད། ད་ལྟ་ང་ཚོ་འདི་ཚོ་ཐམས་ཅད་རྩ་བ་རེད། རྩ་བ་བྱས་ནས་ཨ་ནི་ཡན་ལག་བརྒྱད་གོ་བྱུང་ན་དེ་ནི་འདི་ད་ལྟ་ལེན་ཚུལ་བདུན། གནས་གྱུར་ཚུལ་བདུན་དང་འབྲེལ་ནས་ཨ་ནི་མཐའ་དཔྱོད་རྒྱ་ཆེན་པོ་ཞེ་པོ་རེད་འདི། ད་ཡིན་དུས་འདི་རྩ་བ་དེ་ཚོ་བློ་ལ་ཡོད་ན་དཔེ་ཡག་པོ་ཡོད་རེད། ལེན་ཚུལ་བདུན་གྱི་རྩ་བ་བདུན། དེ་ནི་གནས་གྱུར་ཚུལ་བདུན་གྱི་རྩ་བ་བདུན་དེ་བློ་ལ་ཟིན་ན་ཡག་པོ་ཡོད་རེད། དེ་ནི་དེས་ན་སྔར་གྱི་ཉན་ཐོས་སོ་ཐར་དང་ལྡན་པའི་སྔགས་སྡོམ་ཐོབ་པའི་ཚེ་གནས་གྱུར་པ་གཉིས་ཀ་ཚང་ལ། དེས་ན་ཟེར་དུས་དེ་ནི། ཉན་ཐོས་ཀྱི་སོ་ཐར་རིགས་མཐུན་གང་རུང་ལྟ་བུའམ་ཡང་ན་འབྲས་བུ་ལམ་བྱེད་ཀྱི་ཐབས་ཀྱིས་མ་ཟིན་པའི་ཐེག་ཆེན་སོ་ཐར་དང་། འབྲས་བུ་ལམ་བྱེད་ཀྱི་ཐབས་ཀྱིས་མ་ཟིན་པའི་ཨ་ནི་བྱང་ཆུབ་སེམས་དཔའ་སྡོམ་པ་དེ་ཚོ། དེ་ནས་སྔགས་སྡོམ་ཐོབ་སོང་ན་སྔགས་སྡོམ་དུ་གནས་གྱུར་པར་གོང་དུ་བཤད་ཟིན་པ་རྒྱུ་མཚན་དེས་ན། ཨ་ནི་སྔར་ཉན་ཐོས་ཀྱི་སོ་ཐར་དང་ལྡན་པའི་ད་ལེན་ཚུལ་གསུམ་པའི་དབང་དུ་བྱས་པ་ལྟར་དུ་སྔར་ཉན་ཐོས་ཀྱི་སོ་ཐར་དང་ལྡན་པའི་གང་ཟག་གཅིག་རྗེས་མ་སྔགས་སྡོམ་ཐོབ་པའི་སྐབས་སུ་དེ་ནས་བྱང་སྡོམ་དང་སྔགས་སྡོམ་དུ་གནས་གྱུར་འགྲོ་གི་རེད། དེ་ནི་བྱང་སྡོམ་དང་སྔགས་སྡོམ་དུ་གནས་གྱུར་པའི་གནས་གྱུར་གཉིས་ཀ་ཚང་གི་རེད་ཟེར་བ་རེད། ད་སྔར་ནི་ལེན་ཚུལ་ལྔ་པའི་དབང་དུ་བྱས་པ་རེད། སྔར་བྱང་ཆུབ་སེམས་དཔའི་སྡོམ་པ་ལྡན་པའི་ཟེར་ད་འབྲས་བུ་ལམ་བྱེད་ཀྱི་ཐབས་ཀྱིས་མ་ཟིན་པ་རེད། སྔར་ལེན་ཚུལ་ལྔ་པ་རེད། སྔར་བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་པའི་ཨ་ནི་དབང་གི་དངོས་གཞིའི་ཆོ་ག་ལ་བརྟེན་ནས་དབང་བསྐུར་ཐོབ་པ་ལ། དབང་བསྐུར་ཐོབ་པ་ལ་ཟེར་ད་སྔགས་སྡོམ་དང་དབང་བསྐུར་དེ་དོན་དག་གཅིག་པ་རེད། དབང་ཐོབ་པ་ཟེར་བ་དང་སྔགས་སྡོམ་ཐོབ་པ་ཟེར་དོན་དག་གཅིག་པ་རེད། འདི་ལ་གང་ལ་སྔགས་སྡོམ་ཐོབ་པའི་ཟེར་དང་འདི་ལ་དབང་བསྐུར་ཐོབ་པ་ཟེར་དོན་དག་གཅིག་པ་རེད། བྱས་ཙང་སྔར་ལེན་ཚུལ་ལྔ་པའི་དབང་དུ་བཤད་པ་ནང་བཞིན། འབྲས་བུ་ལམ་བྱེད་ཀྱི་ཐབས་ཀྱིས་མ་ཟིན་པའི་བྱང་ཆུབ་སེམས་དཔའ་སྡོམ་པ་དང་ལྡན་པས། ཨ་ནི་དབང་བསྐུར་ཐོབ། དབང་བསྐུར་གྱི་དངོས་གཞིའི་ཆོ་ག་ལ་བརྟེན་ནས་རང་ལ་དེ་ནས་སྔགས་སྡོམ་རྒྱུད་ལ་སྐྱེས་པའི་གནས་སྐབས་སུ། དེ་ནི་དེ་འདྲའི་བྱང་སྡོམ་དེ་སྔགས་སྡོམ་དུ་གནས་གྱུར་པའི་གནས་གྱུར་ཕྱི་མ་ཁོ་ན། གནས་གྱུར་ཕྱི་མ་ཁོ་ན་བརྩི་བར་རིག་པར་བྱའོ། འདི་དུས་དེ་ནི་བྱང་སྡོམ་དང་ནི་ག་སོ་རེད། དེ་འདི་ལ་དེ་ནི་གནས་གྱུར་ཕྱི་མ་ཁོ་ན་མ་གཏོགས་དེ་ནི་སྔགས་སྡོམ་དུ་གནས་གྱུར་བ་མ་གཏོགས་བྱང་སྡོམ་དུ་གནས་གྱུར་ཡོད་མ་རེད་ཟེར་བ་རེད། དེ་གཉིས་ཤེས་པར་གོང་དུ་གནས་གྱུར་གཉིས་ཀ་ཚང་ལ་ཟེར་དུས། བྱང་སྡོམ་དང་སྔགས་སྡོམ་གཉིས་བཤད་པ་རེད་བ། འདི་ལ་འདི་བྱང་སྡོམ་དེ་ལ་གནས་གྱུར་དུས་ད་ལྟའི་འབྲས་བུ་ལམ་བྱེད་ཀྱི་ཐབས་ཀྱིས་མ་ཟིན་པའི་ཨ་ནི་ལེན་ཚུལ་ལྔ་པའི་དབང་དུ་བྱས་པའི་བྱང་སེམས་ཀྱི་སྡོམ་པ་དེ་ དེ་ནས་གནས་འགྱུར་འགྲོ་དུས་ག་ལ་སྔགས་སྡོམ་གཅིག་པོ་ལ་གནས་འགྱུར་རྒྱུ་ཡོད་མ་གཏོགས་གཞན་ནི་སོ་ཐར་ལ་གནས་འགྱུར་ཡས་འདྲ་པོ་དང་བྱང་སྡོམ་དུ་གནས་འགྱུར་ཡས་དེ་འདྲའི་སྐད་ཆ་ཡོད་མ་རེད་ཟེར་བ་རེད། ད་ལེན་ཚུལ་དྲུག་པ་རེད། ལེན་ཚུལ་དྲུག་པ་ཟེར། ལེན་ཚུལ་དྲུག་པ་དེ་འདི་རེད་བ། ག་སོ་རེད། ལེན་ཚུལ་དྲུག་པ། ལེན་ཚུལ་དྲུག་པ་བྱས་པ་ཡིན་ན་དེ་ནས་དང་པོ་ཉིད་ནས་སྡོམ་པ་འོག་མ་གཉིས་གང་ཡང་རུང་བ་སྔོན་དུ་མ་སོང་བར་དེ་ནས་ཁ་ཐུག་དེ་ནས་སྔགས་སྡོམ་ལེན་མཁན་དེ་རེད། ལེན་ཚུལ་དྲུག་པ་རེད་བ། དེ་ལེན་ཚུལ་དྲུག་པ་དེ། ད་ལེན་ཚུལ་དྲུག་པ་དེ་དང་པོ་ཉིད་ནས་སོ་ཐར་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་གཉིས་གང་ཡང་སྔོན་དུ་མ་སོང་བར་སྔགས་སྡོམ་བླངས་པ་རེད། ད་འདི་གནས་ག་འདྲ་འགྱུར་དགོས་རེད་ཟེར་ན། གསུམ་ཆར་ཆོ་ག་གཅིག་ལས་ཐོབ་པས་ཟེར་ན། ད་སོ་ཐར་ད་དེ་འདྲའི་གང་ཟག་དེ་གིས་སོ་ཐར་བྱང་སེམས་སྔགས་ཀྱི་སྡོམ་པ་གསུམ་ཆར་དབང་བསྐུར་གྱི་ཆོ་ག་གཅིག་ལས་ཐོབ་པ་ཡིན་ཙང་། ཨ་ནི་སྡོམ་པ་གསུམ་ཆར་ངོ་བོ་གཅིག་ཏུ་སྐྱེ་བ་ཁོ་ན་རེད། དེ་དུས་གནས་འགྱུར་ཡོད་མ་རེད་ཟེར་བ་རེད། ད་སྡོམ་གསུམ་ཡིན་ན་གནས་འགྱུར་ཡོད་པའི་ཁྱབ་པ་ཡོད་མ་རེད། བཤད་དུས་ད་རིམ་གྱིས་བླང་བའི་ཚེ་གནས་འགྱུར་ཡོད་རེད། སྐད་ཆ་ཚིག་ས་ཁོ་རང་འདི་འདྲ་རེད། གོང་དུ་ས་བཅད་ནང་ལ་གཉིས་ཡོང་གི་འདུག་ཨ། རིམ་གྱིས་བླང་བའི་ཚེ་གནས་འགྱུར་ཟེར་བ་རེད། དང་པོར་སོ་ཐར། དེ་ནས་བྱང་སྡོམ། དེ་ནས་སྔགས་སྡོམ་བླངས་ན་གནས་འགྱུར་ཡོད་རེད། མ་གཏོགས་སྡོམ་གསུམ་ཡིན་ན་གནས་འགྱུར་ཡོད་པའི་ཁྱབ་པ་ཡོད་མ་རེད། སྡོམ་གསུམ་སྐད་ཆ་བཤད་ན་ངོ་བོ་གཅིག་པའི་སྐད་ཆ་ཡིན་པས་ངོ་བོ་གཅིག་པའི་ཁྱབ་པ་འདྲ་པོ་རེད། ཡིན་ན་ཡང་སྡོམ་གསུམ་ཡིན་ན་གནས་འགྱུར་ཡོད་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། བྱས་ཙང་འདིའི་སྐབས་ལ་རེད། ཨ་ནི་ད་ལྟའི་འདི་ལ་གནས་འགྱུར་ཡོད་མ་རེད། ངོ་བོ་གཅིག་རེད། ཨ་ནི་ད་ལྟ་འདི་སྡོམ་པ་གསུམ་ཆར་ཡང་དེ་དུས་སྐབས་ལ་སྡོམ་པ་གསུམ་ཆར་ཡང་དབང་བསྐུར་གྱི་དངོས་གཞིའི་ཆོ་ག་གཅིག་ལས་ཐོབ་པས། ཨ་ནི་དེ་འདྲའི་གང་ཟག་གི་རྒྱུད་ཀྱི་སྡོམ་པ་གསུམ་པོ་དེ་ངོ་བོ་གཅིག་ཏུ་སྐྱེ་བ་ཁོ་ན་ཡིན་གྱི། དེ་དུས་སྐབས་ལ་གནས་འགྱུར་རྩིས་མེད། གནས་འགྱུར་རྩི་ཡས་ཡོད་མ་རེད་ཟེར་བ་རེད། དེ་བཞིན་དུ་སོ་ཐར་སྔོན་དུ་མ་སོང་བར། བྱང་སེམས་ཀྱི་དེ་བཞིན་དུ་སོ་ཐར་སྔོན་དུ་མ་སོང་བར། ད་འདི་ཞོར་བྱུང་དུ་བྱུང་བ་དེ་འདི་ལེན་ཚུལ་དྲུག་པའི་དབང་དུ་བྱས་པ་དེ་མ་རེད་དེ། དེ་ནས་འདི་ལེན་ཚུལ་དྲུག་པའི་དབང་དུ་བྱས་པ་དེ་མ་རེད་དེ། ཡིན་ནའི་ཞོར་བྱུང་རེད། དེ་བཞིན་དུ་སོ་ཐར་སྔོན་དུ་མ་སོང་བར་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་ཆོ་ག་ལས། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དང་། ཨ་ནི་ཐེག་ཆེན་གྱི་སོ་ཐར་གཉིས་ཐོབ་པ་ལ་ཡང་གནས་འགྱུར་རྩིས་ཡོད་མ་རེད་ཟེར་བ་རེད། དེ་འདི་འགྱུར་དེ་དུས་ག་ལ་ངོ་བོ་གཅིག་རེད། སོ་ཐར་དང་བྱང་སྡོམ་གཉིས་པོ་དེ་ངོ་བོ་གཅིག་རེད། ངོ་བོ་གཅིག་རེད་དེ། དེ་དུས་གནས་འགྱུར་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་རེད། ཞོར་བྱུང་སྐད་ཆ་རེད། དེ་བཞིན་དུ་སོ་ཐར་སྔོན་དུ་མ་སོང་བར་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་ཆོ་ག་ལས། རང་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་པ་དང་། ཐེག་ཆེན་སོ་ཐར་གྱི་སྡོམ་པ་ཐོབ་པ། སྡོམ་པ་གཉིས་ཐོབ་པ་ལ་ཡང་གནས་འགྱུར་རྩིས་ཡོད་མ་རེད། ཡིན་ན་ཡང་དེ་འདྲའི་གང་ཟག་དེ་ལ་དེ་ནས་ད་བྱང་སྡོམ་སྐྱེ་ཡོང་དུས་ག་ལ་ཐེག་ཆེན་སོ་ཐར་ཁོ་ན་དང་ངོ་བོ་གཅིག་པ་ཅིག་སྐྱེ་གི་རེད་ཟེར་བ་རེད། ད་དེ་དུས་ངོ་བོ་གཅིག་པ་ཅིག་སྐྱེས་པ་རེད། ཡིན་ན་ཡང་གནས་འགྱུར་ཡོད་མ་རེད་ཟེར་བ་རེད། འདི་ལེན་ཚུལ་དྲུག་པའི་དབང་དུ་བྱས་མ་གཏོགས་ཞོར་བྱུང་གི་རེད། ད་ལེན་ཚུལ་བདུན་པ། དང་པོར་སྔགས་སྡོམ་བླངས། དེའི་རྗེས་སུ་སོ་ཐར་དང་བྱང་སྡོམ་ལེན་པ་རེད། དེ་ལེན་ཚུལ་བདུན་པ་དེ་རེད། འདི་ལ་སྡོམ་པ་འོག་མ་གཉིས་ཐོབ་པའི་ཚེ་ཟེར། དཔེར་ན་ད་དང་པོ་ཁོ་སྔགས་སྡོམ་ལེན་ཚར་བ་རེད། དེའི་རྗེས་ལ་སྡོམ་པ་འོག་མ་སོ་ཐར་དང་བྱང་སྡོམ་ལེན་གྱི་རེད། དེ་འདྲའི་སྡོམ་པ་འོག་མ་གཉིས་དེ་ནི་སྔགས་སྡོམ་རྒྱུད་ལྡན་གྱི་གང་ཟག་དེ་ལ་ཐོབ་པའི་སྐབས་སུ་ངོ་བོ་གཅིག་ཏུ་སྐྱེ་བ་ཁོ་ན་ཡིན་གྱི། དེ་འདྲའི་སོ་ཐར་དེ་འདྲའི་བྱང་སེམས་གཉིས་ཀ་བྱང་སྡོམ་གཉིས་ཀ་སྔགས་སྡོམ་དང་ངོ་བོ་གཅིག་ཏུ་སྐྱེ་བ་ཁོ་ན་རེད་མ་གཏོགས། དེ་དུས་གནས་འགྱུར་ཡོད་མ་རེད་ཟེར། དེ་དུས་སྔགས་སྡོམ་དང་གནས་འགྱུར་བརྩི་བ་མེད་ཟེར། སྔགས་སྡོམ་དང་གནས་འགྱུར་བརྩི་ཡ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་སྔགས་སྡོམ་ལ་གནས་བཞིན་དུ་སྡོམ་པ་གང་བླངས་ཀྱང་སྔགས་སྡོམ་གྱི་ངོ་བོར་སྐྱེ་བའི་ཁྱབ་པ་རེད་ཟེར། རྒྱུ་མཚན་འདི་རེད་ད། འོ་ད་དེ་འདྲ་ཡིན་དུས་ག་ལ་ད་འདི་ཚོ་ཞེ་པོ་རྒྱ་ཆེན་པོ་རེད། དཔེ་མི་སྲིད་རྒྱ་ཆེན་པོ་རེད། ད་འདི་གི་ལམ་སང་ཚར་འགྲོ་ཡ་མ་རེད། དཔེ་རྒྱ་ཆེན་པོ་རེད། དེས་ན་ཉན་ཐོས་ཀྱི་སོ་ཐར་བྱང་ཆུབ་གནས་གྱུར་པ་དང་ཟེར། དེས་ན་ཟེར་དུས་སོ་ཐར་དང་བྱང་སྡོམ་དང་སྔགས་སྡོམ་ཡིན་ན་གནས་གྱུར་ཡོད་པའི་ཁྱབ་པ་མེད་པ་རྒྱུ་མཚན་དེས་ན། ཨ་ནི་ཉན་ཐོས་ཀྱི་སོ་ཐར་བྱང་ཆུབ་སེམས་དཔའི་སྡོམ་པར་གནས་གྱུར་པ་དང་། འབྲས་བུ་ལམ་བྱེད་ཀྱི་ཐབས་ཀྱིས་མ་ཟིན་པའི་སོ་ཐར་དང་། འབྲས་བུ་ལམ་བྱེད་ཀྱི་ཐབས་ཀྱིས་མ་ཟིན་པའི་བྱང་སེམས་དེ་ཚོ་སྔགས་སྡོམ་དུ་གནས་གྱུར་པ་ཡིན་གྱི། སྤྱིར་སོ་ཐར་ཙམ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པར་གནས་གྱུར་པ་ཡང་མ་ཡིན་ཅིང་། ཐེག་ཆེན་སོ་ཐར་ཙམ་ཡིན་ན་ཡང་བྱང་ཆུབ་སེམས་དཔའི་སྡོམ་པར་གནས་གྱུར་པ་མ་ཡིན་ཏེ། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཡང་། ག་རེ་ཟེར་ན་བྱང་ཆུབ་སེམས་དཔའི་སྡོམ་པ་ཡང་སོ་ཐར་གྱི་སྡོམ་པའི་བྱེ་བྲག་རེད་འདུག་རེད། བྱས་ཙང་ཁྱབ་པ་ཡོད་མ་རེད་ཟེར། དེ་བཞིན་དུ་སོ་ཐར་ཙམ་དང་བྱང་ཆུབ་སེམས་དཔའི་སྡོམ་པ་ཙམ་ཡང་སྔགས་སྡོམ་དུ་གནས་གྱུར་པའི་ཁྱབ་པ་ཡོད་པ་མ་ཡིན་ཏེ། སྔགས་སྡོམ་ཡང་། སོ་ཐར་ཙམ་དང་བྱང་སེམས་ཙམ་གྱི་སྡོམ་པ་དེ་དག་གི་བྱེ་བྲག་རེད་དེ་བ་རེད་ཟེར་བ། ད་གོང་དུ་རྒྱ་ཆེ་བཤད་ཟིན་པ་དེ་དག་གིས་ནི། གོང་དུ་དྲངས་ཟིན་པའི་སྡོམ་པ་20པའི་འགྲེལ་པར། དེ་ནས་སྔར་ཉན་ཐོས་ཀྱི་སོ་ཐར་ཐོབ་པ་ན་ཕྱིས་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་པའི་དུས་སུ་སྔར་གྱི་ཉན་ཐོས་སོ་ཐར་དེ་བྱང་ཆུབ་སེམས་དཔའི་སྡོམ་པར་གནས་གྱུར་ལ་ལ་སོགས་པ་རྣམས་ཀྱི་དགོངས་དོན་ཕྱིན་ཅི་མ་ལོག་པ་རེད་ཟེར་བ་རེད། ད་ག་ནང་བཞིན་རྩ་ལྟུང་འཁྲུལ་སྤོང་ལས། འོ་ན་དེ་ནི་སྔར་རང་དོན་ཡིད་བྱེད་ཀྱིས་ཀུན་ནས་བསླངས་པའི་ཉན་ཐོས་ཀྱི་སོ་སོ་ཐར་པའི་སྡོམ་པ་དགེ་སློང་གི་བར་ཐོབ་པ་ཞིག་གིས་ཞེས་སོགས་གསུངས་པའི་སྔར་དྲངས་ཚར་བ་གསུངས་པའི་དོན་རྣམས། དེ་གསུངས་པའི་དོན་རྣམས་ཕྱོགས་འདི་ལ་ཟེར་ན། རྗེ་བཙུན་ས་སྐྱ་པའི་ལྟ་གྲུབ་འདི་ལ་མོས་པ་སྟེ་ཡིད་ཆེས་ཡོད་ཀྱང་། ནང་ལ་བླ་མའི་མན་ངག་དང་བྲལ་ནས། ནང་ལ་བླ་མའི་མན་ངག་དང་བྲལ། ཁ་ཕྱི་རོལ་དུ་བལྟས་པ། ཁ་ཕྱི་རོལ་དུ་བལྟས་པ་སྟེ། ཕྱི་གཞན་གྱི་ཁ་ཁོ་ན་ལ་དེ་ནས་བལྟས་ནས་བསྡད་མཁན་རྣམས་ཀྱི་དོན་དུ། དེ་ནས་ཀུན་མཁྱེན་ཆེན་པོས་སྙིང་བརྩེ་བ་ཆེན་པོའི་སྒོ་ནས་དེ་ནས་རྩ་ལྟུང་འཁྲུལ་སྤོང་དང་སྡོམ་པ་20པ་གཉིས་ཀྱི་དོན་དག་དཔྱིས་ཕྱིན་པར་འདིར་བཤད་པ་ཡིན་ཟེར་བ་རེད། འོ་ད་འདི་བར་དུ་དེ་ནས་དེ་ས་བཅད་དང་པོ་དེ་རེད། ས་བཅད་དང་རིམ་གྱིས་བླང་བའི་ཚེ་གནས་གྱུར་པའི་ཚུལ་ཟེར་ལབ་རེད། དེ་ལ་ནང་གསེས་ས་བཅད་གཉིས་ཡོད་རེད་བ། ད་ལྟ་དེ་སྡོམ་པ་ལེན་ཚུལ་བཤད་པ་དང་གནས་གྱུར་པའི་ཚུལ་བཤད་པ་རེད། འོ་ད་ལེན་ཚུལ་བདུན་བཤད། གནས་གྱུར་ཚུལ་བདུན་བཤད་པ་རེད། འདི་བཤད་པ་ཡིན་ཟེར་བ་རེད། ད་རྩ་བའི་ས་བཅད་གཉིས་པ་རེད་བ། ས་བཅད་གསུམ་ཆར་ལྡན་པའི་ཚེ་ངོ་བོ་གཅིག་པའི་ཚུལ་ཟེར་བ་རེད། གཉིས་པ་ནི་ཟེར། ས་བཅད་གཉིས་པ། གསུམ་ཆར་ལྡན་པའི་ཚེ་ངོ་བོ་གཅིག་པའི་ཚུལ་ནི། སྔར་བཤད་པའི་ལེན་ཚུལ་བདུན་པོ་གང་ཡིན་ཀྱང་སྔགས་སྡོམ་རྒྱུད་ལ་ལྡན་པའི་ཚེ་གསུམ་ཆར་ངོ་བོ་གཅིག་ཏུ་ལྡན་པ་ཡིན་ཟེར་བ་རེད། ད་སྔར་བཤད་ཟིན་པའི་ལེན་ཚུལ་བདུན་པོ་གང་ཡིན་ན་ཡང་རུང་ཟེར་བ་རེད། གང་ལྟར་གང་ཟག་གཅིག་གི་རྒྱུད་ལ་སྔགས་སྡོམ་རྒྱུད་ལ་ལྡན་པའི་ཚེ། སྡོམ་པ་གསུམ་ཆར་སོ་ཐར་བྱང་སེམས་སྔགས་སྡོམ་སྡོམ་པ་གསུམ་ཆར་ངོ་བོ་གཅིག་ཏུ་ལྡན་པ་ཡིན་པས་ཁྱབ་པ་རེད་ཟེར་བ། ཁྱབ་པ་རེད། ག་རེ་ཟེར་ན། དེ་ནས་སྔར་སྡོམ་པ་འོག་མ་སོ་ཐར་དང་བྱང་སྡོམ་གཉིས་སྔོན་དུ་སོང་ན་སྔགས་སྡོམ་ཐོབ་པའི་ཚེ། དེ་ནས་གནས་འགྱུར་དགོས་ཡོད་རེད། ཡིན་ན་ཡང་སྡོམ་པ་འོག་མ་གཉིས་པོ་སྔོན་དུ་སོང་ན་གནས་འགྱུར་བའི་དེ་ཁྱབ་པ་ཡོད་མ་རེད་དེ། འབྲས་བུ་ལམ་བྱེད་ཀྱིས་མ་ཟིན་པ་དེ་ཚོ་རེད། སྡོམ་པ་འོག་མ་སོ་ཐར་བྱང་སེམས་གཉིས་པོ་སྔོན་དུ་སོང་ན། དེ་ནས་སྔགས་སྡོམ་ཐོབ་པའི་ཚེ་གནས་འགྱུར་གྱི་ཡོད་རེད། གནས་འགྱུར་ནས་སྔགས་སྡོམ་གྱི་ངོ་བོར་སྐྱེ་དགོས་རེད་ཟེར་བ་རེད། ད་སྔར་དེ་ནས་སྡོམ་པ་འོག་མ་གཉིས་སྔོན་དུ་མ་སོང་ན་སྔགས་སྡོམ་གཅིག་པུ་ལ་དེ་ནས་སྡོམ་པ་གསུམ་ཆར་ཚང་གི་ཡོད་རེད། ག་དུས་རེད་ཟེར་ན། གཞན་གནོད་ཞི་བྱེད་སྤོང་བའི་དེ་ནས་སྡོམ་པ། གཞན་ལ་ཕན་པ་སྒྲུབ་པའི་སྡོམ་པ། དེ་ལྟ་བུའི་གཞན་གནོད་ཞི་བྱེད་སྤོང་བ་དང་། གཞན་ལ་ཕན་པ་སྒྲུབ་པ་དེ་ཐམས་ཅད་ཀྱང་འབྲས་བུ་ལམ་བྱེད་ཀྱི་ཐབས་ཀྱིས་ཟིན་པའི་སྡོམ་པ་གསུམ་ཨ་ནི་ཐོབ་ཀྱི་ཡོད་རེད། ཐོབ་དུས་དེ་ནས་སྡོམ་པ་གསུམ་ཆར་ཐོབ་འགྲོ་གི་ཡོད་རེད་ཟེར་བ་རེད། དེས་ན་སྔགས་སྡོམ་དང་ངོ་བོ་གཅིག་པའི་བྱང་སེམས་དང་སོ་ཐར་ནི་འབྲས་བུ་ལམ་བྱེད་ཀྱི་ཐབས་ཀྱིས་སོ་ཐར་དང་། དེས་ན་ཟེར་དུས། ཨ་ནི་ད་སྡོམ་གསུམ་ཡིན་ན་སྔགས་སྡོམ་དང་ངོ་བོ་གཅིག་ཡིན་པས་ཁྱབ་པ་མེད་པ་རྒྱུ་མཚན་དེས་ན། སྔགས་སྡོམ་དང་ངོ་བོ་གཅིག་པའི་བྱང་སེམས་དང་སྔགས་སྡོམ་དང་ངོ་བོ་གཅིག་པའི་སོ་ཐར་ནི། འབྲས་བུ་ལམ་བྱེད་ཀྱི་ཐབས་ཀྱིས་ཟིན་པའི་སོ་ཐར་དང་འབྲས་བུ་ལམ་བྱེད་ཀྱི་ཐབས་ཀྱིས་ཟིན་པའི་བྱང་ཆུབ་སེམས་དཔའི་སྡོམ་པ་རེད་ཟེར་བ་རེད། རེད་མ་གཏོགས། ཕ་རོལ་ཏུ་ཕྱིན་པའི་རྐྱང་པའི་བྱང་སེམས་ཟེར་ན་དེ་རེད། ག་སོ། འབྲས་བུ་ལམ་བྱེད་ཐབས་ཀྱིས་མ་ཟིན་པ་དེ་རེད། ཨ་ནི། འབྲས་བུ་ལམ་བྱེད་ཐབས་ཀྱིས་མ་ཟིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་རྐྱང་པའི་བྱང་ཆུབ་སེམས་དཔའི་སྡོམ་པ་དང་། ཨ་ནི། འབྲས་བུ་ལམ་བྱེད་ཀྱི་ཐབས་ཀྱིས་མ་ཟིན་པའི་ཕ་རོལ་ཏུ་ཕྱིན་པ་ཉམས་ལེན་རྐྱང་པའི་སོ་ཐར་གཉིས་ནི་སྔགས་སྡོམ་དང་ངོ་བོ་གཅིག་པ་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་དག་ཟེར་དུས་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་རྐྱང་པའི་བྱང་སེམས་སོ་ཐར་དེ་དག་ནི་སྔགས་ཀྱི་སྡོམ་པས་རྩིས་མ་ཟིན་པ་རེད། སྔགས་ཀྱི་སྡོམ་པས་རྩིས་མ་ཟིན་པའི་རྒྱུ་མཚན་ག་རེ་ཟེར་ན། འབྲས་བུ་ལམ་བྱེད་ཀྱི་ཐབས་ཀྱིས་རྩིས་མ་ཟིན་པ་རེད་ཟེར་བ་རེད། ད་དེ་རེད། དེ་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པའི་ངོ་བོ་དང་། དེ་བཞིན་དུ་ད་འདི་ན་འདི་ཞོར་བྱུང་ལ་བཤད་འགྲོ་བ་རེད། དེ་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པའི་ངོ་བོ་དང་གཅིག་པའི་སོ་ཐར་ཡང་བྱང་སེམས་ཀྱི་སོ་ཐར་རེད་མ་གཏོགས་ཉན་ཐོས་ཀྱི་སོ་ཐར་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ཉིད་རྣམ་པ་ཀུན་ཏུ་དགའ་བའི། བྱང་སེམས་ཀྱི་སྡོམ་པ་དང་ཉན་ཐོས་ཀྱི་སོ་ཐར་གཉིས་པོ་དེ་ཉིད་དུས་རྣམ་པ་ཀུན་ཏུ་ཨ་ནི་གཞི་མཐུན་མི་སྲིད་པའི་འགལ་བ་རེད་ཟེར་བ་རེད། འགལ་བ་རེད་ཅེས་ད་དེ་ནི་ངོ་བོ་གཅིག་ཏུ་འགྲོ་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། དེས་ན་བྱང་སེམས་ཀྱི་སྡོམ་པ་དང་ལྡན་ན་གཉིས་ལྡན་གཉིས་ངེས་པར་ལྡན། གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེས་ན། ཡང་ན་དེས་ན་ཟེར་དུས་ཉན་ཐོས་ཀྱི་སོ་ཐར་དང་། དེ་ནི་ཉན་ཐོས་ཀྱི་སོ་ཐར་དང་བྱང་ཆུབ་སེམས་སྡོམ་པ་གཉིས་རྣམ་པ་ཀུན་ཏུ་འགལ་བར་བསྟན་ཟིན་པ་རྒྱུ་མཚན་དེས་ན། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་ན་གཉིས་ངེས་པར་ལྡན་ཅིང་ཟེར། སྡོམ་པ་གཉིས་ངེས་པར་ལྡན་པ་རེད། བྱང་སྡོམ་དང་ཐེག་ཆེན་སོ་ཐར་གཉིས་ངེས་པར་ལྡན་ཅིང་། སྔགས་སྡོམ་དང་ལྡན་ན་དེ་ནི་སོ་ཐར་བྱང་སེམས་སྔགས་སྡོམ་དེ་གསུམ་སྡོམ་པ་གསུམ་ཅན་ལྡན་པས། གསུམ་ལྡན་གང་ཟག་རྒྱུད་ཀྱི་སྡོམ་པ་གསུམ་ཕན་ཚུན་ཡིན་ཁྱབ་མཉམ་ཡིན་ཅིང་། ད་ཕན་ཚུན་ཡིན་ཁྱབ་མཉམ་ཟེར་དེ་ནམ་རྒྱུན་བཤད་བསྡད་དེ་རེད། ཁོ་ཡིན་ལ་ཅིག་ཤོས་མ་ཡིན་པ་མེད་པ། ཅིག་ཤོས་ཡིན་ལ་ཁོ་མ་ཡིན་པ་མེད་པ་ལ་ཕན་ཚུན་ཡིན་ཁྱབ་མཉམ་ཟེར་གི་རེད། ད་འདིའི་སྟེང་དུ་འགྲོ་རྒྱུ་རེད་ཟེར་བ་རེད། ཨ་ནི་དེ་ཡིན་དུས་གསུམ་ལྡན་དགེ་སློང་རྡོ་རྗེ་གདན་པའི་རྒྱུད་ཀྱི་སྡོམ་པ་གསུམ་པོ་དེ་ཕན་ཚུན་ཡིན་ཁྱབ་མཉམ་རེད་བསྡད་པ་རེད་ཟེར་བ་རེད། ད་ག་ནང་བཞིན་གཉིས་ལྡན་རྒྱུད་ཀྱི་དཔེར་ན་སྡོམ་པ་བྱང་ཆུབ་སེམས་དཔའི་སྡོམ་པ་དང་། གཉིས་ལྡན་བྱང་ཆུབ་སེམས་དཔའི་སྡོམ་པ་དང་ཐེག་ཆེན་སོ་ཐར་གྱི་སྡོམ་པ་ལྟ་བུ། གཉིས་ལྡན་རྒྱུད་ཀྱི་སྡོམ་པ་གཉིས་ཀྱང་དེ་བཞིན་དུ་ཕན་ཚུན་ཡིན་ཁྱབ་མཉམ་གྱི་སྡོམ་པ་ཡིན་པ་དེ་བཞིན་དུ་ཤེས་པར་བྱའོ་ཟེར་བ་འདི་བར་ཕྱིན་པ་རེད། འདིའི་དོན་མ་གཏོགས། ད་འདི་མ་གཏོགས་ག་རེ། འདིའི་དོན་ཟེར་ན་ད། ད་གལ་ཆེ་ཤོས་དེ་གནས་གྱུར་སྐབས་སུ་རིམ་གྱིས་གནས་གྱུར་བ། གནས་ཚུལ་ངོ་བོ་གཅིག་པ་དེའི་དོན་མ་གཏོགས་པར། ད་འདིའི་དོན་ཟེར་རྩ་བ་བཟུང་ས་འདི་རེད། གནས་གྱུར་དེ་རིམ་གྱིས་གནས་གྱུར་བ། གནས་ཚུལ་དེ་ངོ་བོ་གཅིག་པ་ཡིན་པ་འདིའི་དོན་མ་གཏོགས་པ། ཨ་ནི་མཁས་པ་ཁ་ཅིག་ཟེར་ན་དགའ་གདོང་པ་ལྟ་བུ་རེད། ཁ་ཅིག་ད་འདིའི་དོན་དག་མ་གཏོགས་དུ་གནས་གྱུར་ངོ་བོ་གཅིག་ཟེར་བ་ལ་དེ་ནི་གོ་བ་གཞན་དག་ཅིག་ལེན་སོང་བ་རེད། དེ་གོ་ཚ་གནས་གྱུར་ངོ་བོ་གཅིག་ཟེར་དུས། ཁོང་གིས་བསམ་ན་གནས་གྱུར་ངོ་བོ་གཅིག་ཞེས་པའི་ཚིག་ཙམ་ལ་བརྟེན་ནས་ཚིག་ཙམ་ལ་གོ་བ་ལེན་སྟངས་ནོར་ནས་འདི་འདྲ་ཅིག་བསམ་པ་རེད་ཟེར། དགའ་གདོང་པ་གིས། སྔར་གྱི་གནས་འགྱུར་རྒྱུའི་སྡོམ་པ་དང་ཕྱིས་སུ་གནས་འགྱུར་ཟིན་པའི་སྡོམ་པ་གཉིས་ངོ་བོ་གཅིག་ཡིན་སྙམ་དུ་བསམ་ནས། དེ་ནི་གནས་འགྱུར་ངོ་བོ་གཅིག་ཟེར་འགྲིག་མི་འདུག་ཟེར་ནས་སྡོམ་པ་སྐད་ཅིག་སྔ་ཕྱི་རྫས་གཅིག་པ་ནམ་ཡང་མི་འཐད་ཟེར་ནས་དགག་པ་བརྒྱབ་པ་རེད་ཟེར། མདོར་ན་དེ་རེད། འདི་དངོས་གནས་བྱས་ན། གནས་འགྱུར་དུ་རིམ་གྱིས་གནས་གྱུར་པ་རེད། གནས་ཚུལ་ལ་ངོ་བོ་གཅིག་ཏུ་གནས་པ་རེད། འདིའི་དོན་དག་ཧ་མ་གོ་དུས། ཨ་ནི། རྩ་ལྟུང་འཁྲུལ་སྤོང་ནང་ལ་སྡོམ་གསུམ་གནས་གྱུར་ངོ་བོ་གཅིག་ཟེར་ནས་ཚིག་འདི་ཡོད་པ་ལ། འདིའི་དོན་དག་ཧ་མ་གོ་ནས་གོ་བ་གཞན་དུ་བླངས་སོང་བ་རེད། གོ་བ་ག་འདྲ་བླངས་པ་རེད་ཟེར་དུས། སྔར་གྱི་གནས་འགྱུར་གྱི་སྡོམ་པ་དང་ཕྱིས་གནས་འགྱུར་ཟིན་པའི་སྡོམ་པ་གཉིས་ངོ་བོ་གཅིག་ལ། གནས་འགྱུར་ངོ་བོ་གཅིག་ཟེར་གྱི་འདུག་སྙམ་དུ་བསམ་ནས། ད་དེ་འགྲིག་ཡོད་མ་རེད། ག་རེ་ཟེར་ན། སྡོམ་པ་སྐད་ཅིག་སྔ་མ་དང་ཕྱི་མ་གཉིས་རྫས་གཅིག་པ་ངོ་བོ་གཅིག་པ་ནམ་ཡང་མི་འཐད་དེ། དེ་འདྲ་དེ་མདོ་རྒྱུད་བསྟན་བཅོས་ཚད་ལྡན་གང་ནས་ཀྱང་། དེ་འདྲ་དེ་མདོ་རྒྱུད་བསྟན་བཅོས་ཚད་ལྡན་ཐམས་ཅད་དང་འགལ་བའི་ཕྱིར་རོ་ཞེས་སྨྲ་བ་ཟེར་གསུངས་པ་རེད་ཟེར་བ་རེད། ད་ཁོ་རང་འདི་དགའ་གདོང་པ་གིས་ངོ་བོ་གཅིག་ཞེས་པའི་དོན་དག་དེ་རྩ་ནས་ངོས་མ་བཟུང་བ་རེད། ད་རྩ་ལྟུང་འཁྲུལ་སྤོང་ནས་གསུངས་པའི་ངོ་བོ་གཅིག་ཞེས་པའི་དོན་དག་དེ་དབུ་མ་ཚོས་པ་རེད། དེ་མ་ཚོས་དུས་དེ་ཁོང་གིས་སྡོམ་གསུམ་ངོ་བོ་གཅིག་ཟེར་མཁན་མི་དེ་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། སྔར་གྱི་གནས་འགྱུར་རྒྱུའི་སྡོམ་པ་དང་སྐད་ཅིག་སྔ་མ་ཀར། ཕྱིས་སུ་གནས་འགྱུར་ཟིན་པའི་སྡོམ་པ་སྐད་ཅིག་ཕྱི་མ་གཉིས་པོ་དེ་ད་ངོ་བོ་གཅིག་ཟེར་བའི་དོན་དག་ལབ་ཀྱི་འདུག་བསམ་ནས། ད་དེ་ཡོང་ཐབས་ཁྱོན་ནས་ཡོད་མ་རེད། སྡོམ་པ་སྐད་ཅིག་སྔ་ཕྱི་རྫས་གཅིག་པ་མི་འདུག་ཟེར་ནས་དེ་ནི་དགག་པ་བརྒྱབ་པ་རེད། དེ་གོང་གི་དོན་དག་དེ། གནས་འགྱུར་བའི་སྐབས་སུ་རིམ་གྱིས་གནས་འགྱུར་བ། གནས་ཚུལ་ངོ་བོ་གཅིག་པའི་དོན་དེ་མ་རྟོགས་པའི་རྟགས་རེད་ཟེར། དེ་བཞིན་དུ་ཁ་ཅིག་ཡང་མཁས་པ་ཁ་ཅིག་གིས་གནས་འགྱུར་འཐད་ཀྱང་ཟེར། ཡང་ཁ་ཤས་སྡོམ་གསུམ་གནས་འགྱུར་འཐད་ཀྱི་འདུག་ཟེར། སྡོམ་པ་གསུམ་ལ་གནས་འགྱུར་འཐད་པ་ཡིན་ན་ཡང་སྡོམ་གསུམ་ངོ་བོ་གཅིག་ཟེར་བ་དེ་མི་འཐད། རྩ་ནས་འགྲིག་ས་མ་རེད་ཟེར་བ་རེད། ག་རེ་ཟེར་ན། ཡང་གོ་བ་གཅིག་ལེན་སོང་རེད། ངོ་བོ་གཅིག་ཟེར་ན། སྡོམ་གསུམ་གནས་འགྱུར་ངོ་བོ་གཅིག་ཟེར། ངོ་བོ་གཅིག་ཁས་ལེན་ན། མཐར་ཐུག་སེམས་ཅན་གྱི་སེམས་དང་སངས་རྒྱས་ཀྱི་ཡེ་ཤེས་གཉིས་པོ་དེ་གཅིག་པར་ཁས་ལེན་དགོས་ཐུག་ས་རེད། དེ་འདྲའི་རྩ་ནས་ཡོང་ཐུབ་ས་མ་རེད་ཟེར་བ་རེད། འདིའི་དོན་དག་འདི་རེད། དཔེ་འདི་རེད། འདི་དོན་དཔེ་འདིར་དཔེ་ལ་བཞག་ཐུབ་ད་དོན་དག་འདི་བཟོ་འདྲ་ཆགས་པ་རེད། ད་ཡང་མཁས་པ་ཁ་ཅིག་གིས་འདི་རེད་བ། འདི་ནི་སྡོམ་གསུམ། འདི་ཡང་ས་སྐྱ་པའི་མཁས་པ་ཅིག་རེད། ད་སྡོམ་གསུམ་གནས་འགྱུར་འཐད་པ་ཡིན་ན་ཡང་སྡོམ་གསུམ་ངོ་བོ་གཅིག་རྩ་ནས་མི་འཐད། ག་རེ་ཟེར་ན། རྒྱུ་མཚན་ག་རེ་ཟེར་ན། དཔེར་ན་དེ་ནི་ག་རེ་ཟེར་ན། སེམས་ཅན་གྱི་ཤེས་པ་ཟེར། སེམས་ཅན་གྱི་སེམས་དེ་སངས་རྒྱས་ཡེ་ཤེས་སུ་གནས་འགྱུར་གྱི་ཡོད་རེད་ཟེར་བ་རེད། ཡིད་འགྱུར་དེ་སངས་རྒྱས་ཀྱི་སེམས་དང་དེ་ནི་སངས་རྒྱས་ཀྱི་ཡེ་ཤེས་དང་སེམས་ཅན་སེམས་ཉིད་ངོ་བོ་གཅིག་པ་རྩ་ནས་མ་ཡིན་པ་ནང་བཞིན་རེད་ཟེར་བ་རེད། དེ་ནང་བཞིན་སྡོམ་པ་གསུམ་དེ་དཔེར་ན་འདི་རེད་བ། འདི་ལ་དཔེ་འདི་བཞག་རེད། སེམས་ཅན་གྱི་སེམས་དེ་དེ་ནི་སངས་རྒྱས་ཡེ་ཤེས་ལ་འགྱུར་རྒྱུ་ཁས་བླངས་པ་རེད། དེ་ནང་བཞིན་སྡོམ་པ་གསུམ་ལ་གནས་འགྱུར་འདུག་ཟེར་བ་རེད། ཡིན་ན་ཡང་ངོ་བོ་གཅིག་མ་རེད་ཟེར་བ་རེད། ངོ་བོ་གཅིག་ཡིན་ན་ ཨ་ནི་སངས་རྒྱས་ཀྱི་ཡེ་ཤེས་དང་སེམས་ཅན་གྱི་སེམས་གཉིས་པོ་དེ་ངོ་བོ་གཅིག་ཡིན་པར་ཐལ་བའི་སྐྱོན་ཡོང་གི་འདུག་ཟེར་བ་རེད། བྱས་ཙང་དེ་རེད། མཁས་པ་ཁ་ཅིག་སྡོམ་གསུམ་གནས་གྱུར་འཐད། ཡིན་ན་ཡང་སྡོམ་གསུམ་ངོ་བོ་གཅིག་པ་ནམ་ཡང་མི་འཐད། ག་རེ་ཟེར་ན། དཔེར་ན་དེ་ནི་ག་སོ་རེད། སེམས་ཅན་གྱི་ཤེས་པ་སེམས་དེ་སངས་རྒྱས་ཡེ་ཤེས་སུ་གྱུར་པ་ཡིན་ན་ཡང་སེམས་ཅན་གྱི་སེམས་དང་སངས་རྒྱས་ཡེ་ཤེས་ངོ་བོ་གཅིག་པ་ནམ་ཡང་མི་འཐད་པ་བཞིན་དུ་སྡོམ་གསུམ་གནས་གྱུར་ཡོད་ན་ཡང་ངོ་བོ་གཅིག་པ་རྩ་ནས་འགྲིག་གི་མ་རེད་ཞེས་སྨྲ་བ་དེ་དག་གིས། དེ་དག་གིས་ནི་ག་རེ་བྱས་པ་རེད་ཟེར་དུས། རྗེ་བཙུན་གྱི་དགོངས་པ། རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱི་དགོངས་པ་རེད། རྗེ་བཙུན་གྲགས་པ་རྒྱལ་མཚན་གྱི་དགོངས་པ། དེ་རུ་དགོངས་པ། དེ་ནས་ད་གནས་གྱུར། རིམ་གྱིས་གནས་གྱུར་ཟེར་བ་དང་། དེ་ནས་གནས་ཚུལ་ལ་ངོ་བོ་གཅིག་ཟེར་བའི་དོན་ཧ་མ་གོ་ནས། དོན་ཧ་མ་གོ་ནས་ཧ་མ་གོ། འདི་རེད། དོན་མ་རྟོགས། གོང་དུ་འདིའི་དོན་མ་རྟོགས་ཟེར་དེ་ལ་གོ་རྒྱུ་གཉིས་ཡོད་རེད། ད་འདི་ལ་རིམ་གྱིས་གནས་གྱུར་པའི་དོན་དག་ཧ་མ་གོ་བ། གནས་ཚུལ་ངོ་བོ་གཅིག་པའི་དོན་དག་ཧ་མ་གོ་བ། དེའི་སྟེང་དུ་གསུམ་ལྡན་རྒྱུད་ཀྱི་སྡོམ་གསུམ་ཕན་ཚུན་ཡིན་མཉམ་ཡིན་པ་དེའི་དོན་མ་རྟོགས་པ་གསུམ་ཡོད་འདི་སྐབས་ལ། གསུམ་ལྡན་གྱི་གང་ཟག་རྒྱུད་ཀྱི་སྡོམ་གསུམ་ཕན་ཚུན་ཡིན་མཉམ་ཡིན་པའི་དོན་མ་རྟོགས་པ། དེ་ནས་རིམ་གྱིས་གནས་གྱུར་པའི་ཚེ་ཟེར་བའི་གནས་གྱུར་གྱི་དོན་མ་རྟོགས་པ། གནས་ཚུལ་ངོ་བོ་གཅིག་ཟེར་བའི་གནས་གྱུར་ངོ་བོ་གཅིག་དོན་མ་རྟོགས་པ། དེ་མ་རྟོགས་ཙང་དགའ་གདོང་པས་སྣ་ཚོགས་གསུང་དགོས་ཐུག་པ་རེད། ལྷ་བྲིས་པ་ལ་སོགས་སྣ་ཚོགས་གསུང་དགོས་ཐུག་པ་རེད་ཟེར་བ་རེད། བྱས་ཙང་ངོ་བོ་མི་གཅིག་པ་བཞིན་ནོ་ཞེས་སྨྲས་པ་དེ་དག་གིས་ནི་ཟེར་བ་རེད། ད་དགའ་གདོང་པ་དང་ལྷ་བྲིས་ལ་སོགས་པ་དེ་དག་གིས་ནི་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་དེ་ནི་དགོངས་པ་ལ་དེ་ནི། གནས་གྱུར་རིམ་གྱིས་གནས་གྱུར་བ། གནས་ཚུལ་ངོ་བོ་གཅིག་པའི་དོན་མ་རྟོགས་པ་དང་། ད་ནང་བཞིན་རྗེས་འབྲང་གིས་ཟེར་ན་སྡོམ་པ་སྔ་ཕྱི། དེ་ནས་གནས་འགྱུར་རྒྱུའི་སྡོམ་པ་སྐད་ཅིག་སྔ་མ་དང་། གནས་འགྱུར་ཟིན་པའི་སྡོམ་པ་སྐད་ཅིག་ཕྱི་མ་གཉིས་ངོ་བོ་གཅིག་ཡིན་ཟེར་བ་དེ། དེ་ནས་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱི་རྗེས་འབྲང་སུ་གང་གིས་མ་སྨྲས་བཞིན་དུ། མ་སྨྲས་བཞིན་དུ་དེ་འདྲས་ལབ་བཞག་ཟེར་ནས་དགག་པ་བརྒྱབ་པ་རེད། དེ་འདྲས་ནི་གཞི་མེད་ལ་དགག་པ་བརྒྱབ་པ་ཟེར་ན། སྐྱོན་རྩ་ནས་མེད་པ་ལ་དེ་ནི་སྐྱོན་འདུག་ཟེར་མཛུབ་བཙུགས་པ་དང་གཅིག་པ་རེད། གཞི་མེད་ལ་དགག་པ་བརྒྱབ་པ་ཙམ་ཟེར་བ་རེད། ད་ལབ་ས་རྩ་ནས་མེད་པ་ལ་འདི་འདྲས་ལབ་བཞག་ཟེར་ནས་འུར་རྒྱག་ནས་དེ་ནི་དགག་པ་བརྒྱབ་དེ་ནི་འགྲིག་ཡོད་མ་རེད་ཟེར་བ་རེད། ད་འདི་དུས་ད་ཐ་མ་ཐ་མ་དེ་གྲུབ་འབྲས་དེ་རེད། སྔགས་སྡོམ་དང་ལྡན་ན། མདོར་ན་སྔགས་སྡོམ་དང་ལྡན་ན་སྡོམ་པ་གསུམ་ལྡན་ཡིན་དགོས་པ་འདི་ཡང་མདོ་གི་དགོངས་པ་ཡང་རེད་ལ་རྒྱུད་ཀྱི་དགོངས་པ་ཡང་རེད་ཟེར་བ་རེད། ད་འདི་མདོ་ལ་མདོ་བཤད་པའི་སྐབས་ལ་ག་སོ་རེད། མདོ་བཤད་པའི་སྐབས་ལ་སྔགས་སྡོམ་ཟེར་དེ་ཡོད་མ་རེད་དེ། གཞན་གང་ལྟར་སོ་ཐར་དེ་སྡོམ་པ་དང་ལྡན་ན་དེ་ནས་སྡོམ་པ་གསུམ་ཟེར་བའི་སྐད་ཆ་ཡོང་གི་ཡོད་རེད། མདོར་ན། ད་ཕུགས་ལ་མདོ་གི་དགོངས་པ་དེ་ཡང་སྔགས་ཀྱི་དགོངས་པའི་ནང་དེད་འགྲོ་གི་ཡོད་རེད། ཕུགས་ལ། མདོར་ན་སྔགས་སྡོམ་དང་ལྡན་ན་སྡོམ་པ་གསུམ་ལྡན་ལྡན་དགོས་པ་འདི་ཡང་མདོ་རྒྱུད་ཀྱི་དགོངས་པ། མདོ་རྒྱུད་ཀྱི་དགོངས་པ་ཨ་ནི་ཕྱིན་ཅི་མ་ལོག་པ་ཡིན། མ་ལོག་པ་ཡིན་མཁན། མ་ལོག་པ་ཡིན་པ་དེ་རྗེ་བཙུན་ས་སྐྱ་པ་ཡབ་སྲས་ཀྱིས་བཀྲལ་བའི་ལུགས་འབའ་ཞིག་ཏུ་སྣང་སྟེ་ཟེར་བ་རེད། ད་མདོར་ན་སྡོམ་པ་གསུམ་དང་ལྡན་ན། མར་སྔགས་སྡོམ་དང་ལྡན་ན་སྡོམ་པ་གསུམ་དང་ལྡན་དགོས་པ་འདི་དེ་ནི་མདོ་རྒྱུད་ཀྱི་དགོངས་པ་རེད་ཟེར་བ། མདོ་རྒྱུད་དགོངས་པ་རེད། འདི་རྗེ་བཙུན་ས་སྐྱ་པ་ཡབ་སྲས་ཀྱིས་བཀྲལ་བའི་ལུགས་འབའ་ཞིག་ཏུ་སྣང་གི་འདུག་ཟེར་བ་རེད། དཔེར་ན། དེ་རྩེ་མོ་ལས་སྡོམ་པ་གསུམ་ལ་གནས་པ་ནི་དང་པོ་ཁྲུས་གསོལ་ཤེས་པ་ནི་ཞེས་པའི་སྐབས་སུ་སྔགས་སྡོམ་ཡོད་རེད། སྔགས་སྡོམ་ཡོད་ན་སྡོམ་པ་གསུམ་ལ་གནས་པ་ཟེར་བ་ནི་སྡོམ་པ་གསུམ་ལྡན་ཡིན་པས་ཁྱབ་པ་རེད་ཟེར་བ་རེད། ད་ག་ནང་བཞིན་དམ་པ་དང་པོ་ལ་དུས་འཁོར་ལས། རྟེན་ལ་གསུམ་སྟེ་དགེ་སློང་མཆོག་ཟེར་ན། ད་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་རྟེན་ཡག་ཤོས་དེ་དགེ་སློང་གི་རྟེན་རེད་ཟེར་བ་རེད། དགེ་སློང་དང་དགེ་སློང་མ། དེ་ནས་སངས་རྒྱས་སྒྲུབ་པའི་རྟེན་ཨང་གཉིས་པ་དེ་དེ་ནས་དགེ་ཚུལ་དང་དགེ་ཚུལ་མ་རེད་ཟེར་བ་རེད། ཨ་ནི་ད་སངས་རྒྱས་སྒྲུབ་པའི་རྟེན་སྐྱོ་ཤོས་དེ་དེ་ནས་དགེ་བསྙེན་དང་དགེ་བསྙེན་མ་རེད་ཟེར་བ་རེད། འོ་དེ་ཡིན་དུས་རྟེན་ལ་གསུམ་སྟེ་དགེ་སློང་མཆོག། འབྲིང་ནི་དགེ་ཚུལ་ཡིན་པར་འདོད། ཁྱིམ་ལ་གནས་པ་ཐ་མའོ་ཞེས་པའི་སྐབས་སུ། སྔགས་སྡོམ་རྒྱུད་ལྡན་གྱི་གང་ཟག་དེ་ལ་དེ་སོ་ཐར་དང་བྱང་སྡོམ་གཉིས་ཡང་ཡོད་པར་ཤེས་ཟིན་པ་ཡིན་དུས་སྔགས་སྡོམ་དང་ལྡན་ན་གསུམ་ལྡན་ཡིན་པ་འདིས་ཤེས་པ་རེད་ཟེར་བ་རེད། ད་ཁྱིམ་ལ་གནས་པ་ཐ་མའོ་ཟེར་ན་ཁྱིམ་ལ་གནས་ཞེས་པའི་དོན་དག་དེ་ག་རེ་རེད་ཟེར་ན། དེ་ད་ལྟ་དེ་ཡང་འདི་ནས་གསུངས་པ་རེད། རྩེ་མོ་ལས་ཟེར་རྒྱུད་རྩེ་མོ་ལས་གསུངས་པ་རེད། སྲོག་གཅོད་རྐུ་དང་ད་སྲོག་གཅོད། མི་ལྟ་བུ་སྲོག་གཅོད་སྤང་། བསད། མི་ལྟ་བུ་བསད་རྒྱུའི་སྲོག་གཅོད་སྤང་། ཨ་ནི་རིན་ཐང་ཚ་བའི་དངོས་པོ་རྐུ་བ་སྤང་། ཨ་ནི་མི་ཚངས་སྤྱོད། འཁྲིག་པ་དེ་ལོག་གཡེམ་སྤང་། འཁྲིག་པ་དེ་ལོག་གཡེམ་སྤང་། དེ་ནི་མི་ཆོས་བླ་མའི་རྫུན་ཞེས་པ་སྤང་། ཨ་ནི་སྨྱོ་བྱེད་ཀྱི་ཆང་རྣམས་སྤངས་ཏེ་ཟེར། ཆང་རྣམས་སྤངས་ཏེ། ཁྱིམ་པའི་སྡོམ་པ་ལེགས་གནས་ཟེར་ན་ཁྱིམ་པའི་སྡོམ་ལེགས་གནས་ཏེ་ཨ་ནི་དགེ་བསྙེན་གྱི་སྡོམ་པ་རྒྱུད་ལ་ལྡན་པའི་སྒོ་ནས་ཉམས་ལེན་བྱེད་མཁན་གང་ཟག་དེ། གསང་སྔགས་རྒྱལ་པོ་རབ་ཏུ་འགྲུབ། ཚེ་འདི་ལ་ཨ་ནི་རྒྱལ་བ་རྡོ་རྗེ་འཆང་གོ་འཕང་སྒྲུབ་ཐུབ་ཀྱི་རེད་ཟེར་གྱི་རེད། སྒྲུབ་ཐུབ་ཀྱི་རེད། ཅེས་པའི་སྐབས་སུ་དེ་ནི་དགེ་བསྙེན་གྱི་སྡོམ་པ་བསླབ་གཞི་ལྔ་བསྲུང་བར་འཆད་ཅིང་སྟེ། ཞེས་པའི་སྐབས་སུ་དགེ་བསྙེན་ཡིན་ན་ཨ་ནི་སྤང་བྱ་ལྔ་སྤོང་མཁན་གྱི་གང་ཟག་ཡིན་པར་བཤད་པ་རེད། འདིས་སོ་ཐར་གྱི་སྡོམ་པ་བཤད་པ་རེད། བྱས་ཙང་སྔགས་སྡོམ་རྒྱུད་ལ་ལྡན་ན་ཁོ། དེ་ནི་བསླབ་གཞི་ལྔ་ཉམས་ལེན་ཅན་གྱི་སོ་ཐར་ཡོད་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་པར་བཤད་པ་རེད་ཟེར་བ་རེད། བཤད་དུས་ཨ་ནི་སྔགས་སྡོམ་དང་ལྡན་ན་གསུམ་ལྡན་ཡིན་པ་ཅིག་དོན་ཡོང་གི་རེད་ཟེར་བ་རེད། ད་ག་ནི་དཔུང་བཟང་གི་རྒྱུད་ལས། རྒྱལ་བ་ངན་སོང་སོ་སོར་ཐར་པ་ཡི། དམ་ཚིག་སྡོམ་པ་མ་ལུས་པ། སྔགས་པ་ཁྱིམ་པའི་རྟགས་དང་ཆ་ལུགས། ཁྱིམ་པའི་རྟགས་དང་ཆ་ལུགས་སྤངས། ལྷག་མ་རྣམས་ཀྱིས་ཉམས་སུ་བླང་བར་བྱ་ཟེར་དུས། རྒྱལ་བ་ངན་སོང་སོ་སོར་ཐར་པ། ཨ་ནི། དེ་རེད་བ། སོ་སོར་ཐར་པའི་དམ་ཚིག་སྡོམ་པ། སོ་སོར་ཐར་པའི་དམ་ཚིག་སྡོམ་པ་སྟེ། སོ་ཐར་གྱི་སྡོམ་པ། གང་དང་གང་ཡིན་པ་བསྲུང་བྱ། ཨ་ནི་སྔགས་པ་ཁྱིམ་པ་རྣམས་ལ་གསུངས་པ་རྣམས་ལ་རྒྱལ་བ་ངས་སངས་རྒྱས་ངས་གསུངས་བཞག་པ་དེ་ཚོ་སྔགས་པ་ཁྱིམ་པས་དུས་རྟག་ཏུ་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། དེའི་ནང་ནས་རབ་བྱུང་རྣམས་ལ་གསུངས་བཞག་པའི་ནང་ནས་རབ་བྱུང་གི་རྟགས་དང་ཆ་ལུགས་དེ་ཚོ་སྤང་། ཨ་ནི་རབ་བྱུང་གི་བསླབ་བྱ་ཚང་མ་ཉམས་ལེན་བྱེད་དགོས་ཡོད་མ་རེད་དེ། དེའི་ནང་གི་ལྷག་མ་ཨ་ནི་ད་ལྟ་དེ་སྤང་བྱ་ལྔ་སྤོང་བ་ལྟ་བུ་རྣམས་དུས་རྟག་ཏུ་རང་གི་ཉམས་ལེན་ཉམས་སུ་བླང་བར་བྱ་ཟེར་བ་རེད། ཨ་ནི་དེའི་སྐབས་ལ། སྔགས་སྡོམ་རྒྱུད་ལྡན་གྱི་གང་ཟག་ཡིན་དུས་སྐབས་ལ་ཁོ་ལ་དེ་ནས། སྔགས་པ་ཁྱིམ་པའི་རྟགས་དང་ཆ་ལུགས་པ་ལྷག་མ་རྣམས་ཀྱིས་ཉམས་སུ་བླང་བར་བྱ་སོགས་སོ་ཐར་ཉམས་ལེན་སྐོར་བཤད་པ་རེད། དེ་ནང་བཞིན་བྱང་སྡོམ་ཉམས་ལེན་སྐོར་བཤད་པ་ཡིན་དུས་སྔགས་སྡོམ་དང་ལྡན་ན་དེ་ནི་གསུམ་ལྡན་ཡིན་པའི་དོན་བསྟན་པ་རེད་ཟེར་བ་རེད། ད་འདི་ནི་ད་ནི་དཀོན་བརྩེགས་ནས་བྱུང་བ་རེད། འདི་ཡང་ད་ལྟ་དེ། དེ་འདྲའི་གི་ད་འདི་ནི་དཔེར་ན་སྔགས་སྡོམ་རྒྱུད་ལ་ལྡན་བཞིན་དུ། དེ་འདྲའི་གི་མདོ་ནས་བསྟན་པའི་སོ་ཐར་གྱི་ལྡན་ན། ཐེག་ཆེན་སོ་ཐར་གྱི་ལྡན་སོང་ན། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ལྡན་ལྡན་པ་ཡིན་དུས་སྔགས་སྡོམ་དང་ལྡན་ན་སྡོམ་པ་གསུམ་ལ་ལྡན་ཞེས་པའི་དོན་དག་རེད། འདི་གཅིག་པོ་འདི་རེད། འདི་ནས་བཤད་པའི་སྡོམ་པ་དེ་མ་རེད་དེ། ཐེག་ཆེན་སོ་ཐར་དེ་རེད། འདི་སྡོམ་པ་གསུམ་ངེས་པར་བསྟན་པའི་མདོ་ལས། དཔེ་ཇི་སྐད་དུ་འདི་ཐེག་ཆེན་སོ་ཐར་གྱི་དོན་དག་བསྟན་པ་རེད། མ་རེད། མདོ་ནས་བཤད་པའི་མདོ་ནས་བཤད་པ་དེ་སྔགས་ལ་ཡོད་པའི་དོན་དག་མ་རེད་དེ། དོན་དག་དེ་འདི་རེད། འདི་མདོ་དྲང་ཡ་དེ་ག་སོང་ཐེག་ཆེན་སོ་ཐར་གྱི་དོན་དག་རེད། ད་སྔགས་སྡོམ་རྒྱུད་ལ་ལྡན་ན་ཐེག་ཆེན་སོ་ཐར་ཡོད་པ་རེད། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་པ་ཡིན་དུས་སྔགས་སྡོམ་ལྡན་ན་སྡོམ་པ་གསུམ་ཡོད་ཟེར་བའི་དོན་དག་རེད་མ་གཏོགས་མདོ་ནས་བཤད་པ་ད་ག་རང་ཡོད་པའི་དོན་དག་མ་རེད། དཀོན་བརྩེགས་སྡོམ་པ་གསུམ་ངེས་པར་བསྟན་པའི་མདོ་སྡེ་ཟེར་བ་རེད། དཔེ་ཇི་སྐད་དུ་བསྟན་པའི་སོ་སོར་ཐར་པའི་ཉམས་ལེན་དང་མཐུན་པར་ཉམས་སུ་ལེན་པར་བྱའོ་ཟེར་བ། འོད་སྲུང་སེམས། དེ་ནི་སློབ་མ་གང་དག་སོ་སོར་ཐར་པའི་ཉམས་ལེན་དང་མི་མཐུན་པར་དེ་ནི་བྱ་བར་སེམས་པ་དེ་དག་ནི་སངས་རྒྱས་ཀྱི་ཆོས་སྟོབས་བཅུ་མི་འཇིགས་པ་བཞི་དང་བཞི་དང་བཞི་སྒྲུབ་པའི་ཉམས་ལེན་དང་མི་མཐུན་པར་བྱ་བར་སེམས་པ་མི་མཐུན་པར་མི་མཐུན་པར་དེ་ནི་ལས་ཀ་ལ་ཞུགས་པར་སེམས་པ་རེད་ཟེར་བ་རེད། དེ་དུས་ག་ལ་ཐེག་ཆེན་སོ་ཐར་གྱི་བཤད་པ་འདི་གི། ད་དེ་ཡིན་དུས་སྔགས་སྡོམ་རྒྱུད་ལ་ལྡན་ན། དེ་འདྲའི་ཐེག་ཆེན་སོ་ཐར་དང་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ལྡན་པ་ཡིན་དུས། ཨ་ནི་སྔགས་སྡོམ་ལྡན་ན་སྡོམ་པ་གསུམ་དང་ལྡན་པ་རེད་ཟེར་བ་ཞེས་པ་དང་། སློབ་དཔོན་འཇམ་དཔལ་གྲགས་པས་སྡོམ་གསུམ་ཆོ་ག་མི་ལྡན་པར། སྔགས་པའི་བདག་ཉིད་མི་འགྱུར་ཏེ་ཞེས་པའི་སྐབས་སུ། དེ་ནི་ག་སོ་རེད། སྔགས་སྡོམ་རྒྱུད་ལ་ལྡན་ན་སྡོམ་པ་གསུམ་དང་ལྡན་པས་ཁྱབ་པ་རེད་ལ། གལ་སྲིད་དེ་ནི་སྡོམ་པ་གསུམ་མེད་ན་ཁོ་སྔགས་པ་ཡང་མ་རེད་གསུངས་པ་རེད། ཞེས་སོགས་དེ་ནི་ཞེས་སོགས་སྔགས་སྡོམ་དང་ལྡན་ན་སྡོམ་པ་གསུམ་དང་ལྡན་པར་གསལ་བར་གསུངས་ཀྱང་། ཨ་ནི་ལུགས་གཞན་དག་གིས་ཟེར་ན། སྡོམ་གསུམ་གྱི་ལུགས་ལས་གཞན་དུ་གྱུར་པའི་ཨ་ནི་ལུགས་གཞན་དག་རྣམས་ཀྱིས་ནི་ཨ་ནི། གོང་དུ་བཤད་པའི་ལུང་། མདོ་རྒྱུད་ལུང་དེ་དག་ལ་དཔྱད་པ་ཙམ་ཡང་མ་ཞུགས་པར་སྣང་ཞིང་། འདི་པའི་ལུགས་ཀྱི་སྡོམ་པ་གོང་མ་གཉིས་པོ་སྔོན་དུ་སོང་མ་སོང་གང་ཡིན་ཀྱང་ཟེར་བ། ད་སྡོམ་གསུམ་འདི་པའི་ལུགས་ཀྱི་སྡོམ་གསུམ་ད་འདི་པའི་ལུགས་ཀྱི་སྡོམ་གསུམ་ནི། སྡོམ་གསུམ་ཟེར་ནའི་རེད། ཡང་ན་ཐེག་པ་ཆེན་པོའི་ལམ་ནས་གཅིག་པ་རེད། སྡོམ་གསུམ་འདི་པའི་ལུགས་ཀྱི་སྡོམ་གསུམ་ར་བའི་སྐབས་ནས་རེད་མོད་ད། ཡང་ན། འདི་གི་འདི་པའི་ལུགས་ཟེར་ན་རྩ་ལྟུང་འཁྲུལ་སྤོང་དང་། དེ་ནས་སྡོམ་པ་20་པའི་འགྲེལ་པ་ ལ་སོགས་འདི་པའི་ལུགས་ཀྱིས། དེ་ནི་སྡོམ་པ་འོག་མ་སོར་ཐར་དང་བྱང་སྡོམ་གཉིས་པོ་སྔོན་དུ་སོང་མ་སོང་གང་ཡིན་ཡང་རུང་། གང་ལྟར་རང་ལ་སྔགས་སྡོམ་རྒྱུད་ལ་ཐོབ་པའི་ཚེ་སྡོམ་པ་གསུམ་ལྡན་དུ་གཏན་ལ་ཕབ་པའི་ཕྱིར་རོ། གསུམ་ལྡན་དུ་བཤད་པ་རེད་ཟེར་བ་རེད། མདོར་ན་འདི་ལ་ག་རེ་བཤད་པ་རེད། ད་མདོར་ན་གོང་དུ་བཤད་དེ་སྔགས་སྡོམ་དང་ལྡན་ན་སྡོམ་པ་གསུམ་དང་ལྡན་པས་ཁྱབ་པ་རེད་བཤད་པ་རེད། སྔགས་སྡོམ་ལྡན་ན་བཤད་པ་རེད་ཟེར་བ་རེད། དེ་ཚོ་ད་དེ་ནི་ལུགས་གཞན་དག་གིས། འདི་གོང་དུ་བཤད་པའི་གཞུང་དེ་ཚོ་སྐོར་ལ་དམིགས་བསལ་བསམ་བློ་གང་བཏང་མི་འདུག་ཟེར་བ་རེད། འདི་པའི་ལུགས་ཀྱིས་ཟེར་ན་རྩ་ལྟུང་འཁྲུལ་སྤོང་དང་། རྗེ་བཙུན་གྲགས་པ་རྒྱལ་མཚན་གྱི་སྡོམ་པ་20པའི་འགྲེལ་པ་འདི་པའི་ལུགས་ཀྱི་སྡོམ་པ་འོག་མ་སོར་ཐར་དང་བྱང་སྡོམ་གཉིས་པོ་སྔོན་དུ་སོང་ན་ཡང་རུང་མ་སོང་ཡིན་ན་རུང་གང་ལྟར་གང་ཟག་གཅིག་ལ་སྔགས་ཀྱི་སྡོམ་པ་ལྡན་པའི་ཚེ། ཨ་ནི་སྡོམ་པ་གསུམ་ལྡན་དུ་གཏན་ལ་ཕབ། གསུམ་ལྡན་དུ་གཏན་ལ་ཕབ་བཤད་པ་རེད། གསུམ་ལྡན་དུ་གསུངས་པ་རེད། ད་བཤད་པའམ་གསུངས་པ་རེད། ཨ་ནི་སྡོམ་པ་གསུམ་ལྡན་དུ་གསུངས་པ་རེད་ཟེར་བ་རེད། ད་རྒྱུད་ལས་གསུངས་པའི་གསེར་འགྱུར་རྩི་པས་གསང་བ་འདུས་རྒྱུད་འབུམ་པ་རེད་པ། གསང་བ་འདུས་པའི་རྒྱུད་འབུམ་པ་ལས་གསུངས་པ་དེ། རྡོ་ཡི་རིགས་ཀྱི་བྱེ་བྲག་གིས། བཞུས་པས་ལྕགས་དང་ཟངས་དངུལ་འབྱུང་། གསེར་འགྱུར་རྩི་ཡི་དངོས་པོ་ཡིས། ཀུན་ཀྱང་གསེར་དུ་འགྱུར་བར་བྱེད། དེ་བཞིན་སེམས་ཀྱི་བྱེ་བྲག་གིས། རིགས་ཅན་གསུམ་གྱི་སྡོམ་པ་ཡང་། དཀྱིལ་འཁོར་ཆེན་པོ་འདི་ཡིས་ནི། རྡོ་རྗེ་འཛིན་པ་ཞེས་བྱའོ། ཞེས་པའི་སྐབས་ཀྱི་གསེར་འགྱུར་རྩིའི་དཔེ་འདི། དོན་གཉིས་ལ་འཇུག་པའི་དཔེ་རེད་ཟེར་བ་རེད། དོན་གཉིས། སྡོམ་གསུམ་གནས་གྱུར་ལ་ཡང་འདིའི་དཔེ་དེ་འཇུག་གི་རེད། སྡོམ་གསུམ་ངོ་བོ་གཅིག་པ་ལ་འདིའི་དཔེ་དེ་འཇུག་གི་རེད་ཟེར། གསེར་འགྱུར་རྩིའི་དཔེ་དེ། བྱ་དེ་རྒྱུད་ལས་གསུངས་པའི་ཟེར། རྒྱུད་དེ་གསང་བ་འདུས་པའི་རྒྱུད། གསང་བ་འདུས་རྒྱུད་འབུམ་པ་ལས་གསུངས་པའི་གསེར་འགྱུར་རྩིའི་དཔེ་དེ་ནི། དཔེ་རེད། དཔེ་ཅན། སྡོམ་གསུམ་གནས་གྱུར་པ་དང་སྡོམ་གསུམ་ངོ་བོ་གཅིག་པའི་གཉིས་ཀའི་དེ་དཔེ་རེད་ཟེར། ད་འདི་ག་ལ་དཔེ་ཅན་ག་རེ། སྡོམ་གསུམ་གནས་གྱུར་དང་སྡོམ་གསུམ་ངོ་བོ་གཅིག་པ་རེད། དཔེ་ག་རེ། འདི་རེད། དཔེ་གཅིག་གིས་དཔེ་ཅན་གཉིས་མཚོན་དགོས་རེད། དཔེ་གཅིག་གིས་དོན་གཉིས་མཚོན་གྱི་ཡོད་རེད། དེ་འདྲའི་མང་པོ་རེད། དཔེ་གཅིག་གིས་དཔེ་ཅན་མང་པོ་མཚོན་པ་དེ་འདྲ་མང་པོ་འདི་ལ། མཚམས་ན་ནི་དཔེ་རེ་རེ་ལ་དཔེ་ཅན་རེ་རེ་ཡོད་རེད་དེ། འདིའི་སྐབས་ལ་དཔེ་གཅིག་གིས་དོན་གཉིས་མཚོན་དགོས་རེད། བྱས་ཙང་དེ་ཡིན་དུས་རྒྱུད་ལས་གསུངས་པའི་གསེར་འགྱུར་རྩིའི་དཔེ་ནི། ཨ་ནི་དོན་སྡོམ་གསུམ་གནས་གྱུར་དང་དོན་སྡོམ་གསུམ་ངོ་བོ་གཅིག་པ་གཉིས་ཀའི་དཔེ་ཡིན་ཏེ་ཟེར་བ་རེད། ད་དེའི་ནང་ནས་ལྕགས་དང་ཟངས་དང་དངུལ་གསུམ་པོ་གསེར་འགྱུར་རྩིས་ཟིན་ན། ལྕགས་ལ་སོགས་པའི་དངོས་པོ་ཐམས་ཅད་ཐ་དད་མེད་པར་ཐམས་ཅད་ཀྱང་གསེར་གྱི་ཚོམ་བུ་འབའ་ཞིག་ཏུ་གྱུར་པ་རེད། དཔེར་ན། ལྕགས་དང་ཟངས་དང་དངུལ་གསུམ་པོ་དེ་གསེར་འགྱུར་གྱི་རྩི་དང་མ་འཕྲད་ན་ཁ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 ་རེད་འདུག་པ་རེད། གསེར་འགྱུར་གྱི་རྩི་དང་འཕྲད་སོང་ན་ཐམས་ཅད་གསེར་རེད་འདུག་པ་རེད། དེ་ནང་བཞིན་རིགས་ཅན་གསུམ་པའི་སྡོམ་པ་དེ་དེ་ནི་སྔགས་སྡོམ་གྱི་རྩིས་མ་ཟིན་ན་སོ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 ་རེད། སྔགས་སྡོམ་གྱི་རྩིས་ཟིན་ན་ཐམས་ཅད་ངོ་བོ་གཅིག་རེད་ཟེར་བ་རེད། འདི་བཤད་རེད་ད། རིགས་ཅན་གསུམ་གྱི་བསླབ་པ་གསུམ་པོ་ཡང་ཟེར་ན་ཉན་ཐོས་ཀྱི་སོ་ཐར། རང་རྒྱལ་གྱི་སོ་ཐར། ཐེག་ཆེན་གྱི་བྱང་སྡོམ་གསུམ་པོ་ཡང་། སྔགས་སྡོམ་གྱི་རྩིས་ཟིན་པ་ན་འབྲས་བུ་ལམ་བྱེད་ཀྱི་ཐབས་ཀྱིས་ཟིན་སོང་ན། ཨ་ནི། ཉན་ཐོས་ཀྱི་བསླབ་པ་ལ་སོགས་པ་ཐ་དད་མེད་པར་ཨ་ནི། ཉན་ཐོས་ཀྱི་སོ་ཐར། རང་རྒྱལ་གྱི་སོ་ཐར། ཐེག་ཆེན་གྱི་བྱང་སྡོམ་ཟེར་བ་ཐ་དད་མེད་པར་ཐམས་ཅད་ཀྱང་རྡོ་རྗེའི་བསླབ་པ་འབའ་ཞིག་ཏུ་གྱུར་རོ་ཅེས་སོ། ཐམས་ཅད་ཀྱང་རྡོ་རྗེ་ཐེག་པའི་བསླབ་པ་དེ་ཐམས་ཅད་ཀྱང་སྔགས་ཀྱི་སྡོམ་པ་འབའ་ཞིག་ཏུ་གནས་གྱུར་པ་རེད་ཟེར་བ་རེད། འོ་འདི་རེད། དཔེར་ན་དེའི་སྐབས་ལ། གསེར་དང་མ་འཕྲད་པའི་སྐབས་སུ་དེ་ནི་ལྕགས་ཟངས་དངུལ་གསུམ་ཡོད་པ་བཞིན་དུ། སྔགས་སྡོམ་གྱི་རྩིས་མ་ཟིན་ན། ཉན་ཐོས་ཀྱི་སོ་ཐར། རང་རྒྱལ་གྱི་སོ་ཐར། ཐེག་ཆེན་གྱི་བྱང་སྡོམ་གསུམ་ཡོད་རེད་ཟེར་བ་རེད། ཡིན་ནའང་སྔགས་སྡོམ་གྱི་ག་ཚོད་གསེར་གྱི་རྩིས་དཔེ་ཟིན་སོང་ན་ཐམས་ཅད་གསེར་རེད་ཟེར། དཔེ་དེ་ནང་བཞིན་སྔགས་སྡོམ་གྱི་རྩིས་ཟིན་སོང་ན་ཨ་ནི་སྡོམ་པ་གསུམ་དང་ཐམས་ཅད་སྔགས་སྡོམ་འབའ་ཞིག་རེད་ཟེར་བའི་འདིའི་དོན་དག་རེད། འབའ་ཞིག་ཏུ་གྱུར་པའི་ཕྱིར་རོ། འོ་ཡ་དོན་དེ་ཡིན་ས་ལགས་སོ།